ད་ངས་ཉམས་ལེན་ཐུབ་ཀྱི་མི་འདུག་བསམ་ནས་སེམས་ཁྲལ་བཟོ་བསྡད་ན་ད་དེའི་ལྷག་ཙམ་ད་ལྟ་དགོས་མ་རེད། ད་ངས་ཉམས་ལེན་ཐུབ་ཀྱི་མི་འདུག་བསམ་ནས་དེ་གི་ཅིག་སེམས་ཁྲལ་ཅིག་ཡོད་ན། དེ་ནས་རིམ་པས་རིམ་པས་དེ་ནས་སེམས་དང་ཆོས་གཉིས་འདྲེས་ཡོང་གི་རེད་པོ། དེ་ནས་མཚམས་མཚམས་ལ་ད་དཀོན་མཆོག་ལ་གསོལ་བ་འདྲ་བཏབ། བླ་མ་ལ་གསོལ་བ་བཏབ། དེ་ནས་བུ་སུ་དོག་པོ་ཞིག་འདྲ་བྱས་ནས་ཕ་ཅིག་འདི་ཡ་བཟོ་ཉན་གི་མ་རེད། འདི་ཡ་བྱེད་ཉན་གི་མ་རེད་ད་བསམ་ནས་ཞིག་ལ་བུ་སུ་དོག་པོ་མ་བྱས་ནས་སེམས་པ་གུ་ཡངས་པོ་བྱས། ང་ཚོ་ཤཱཀྱ་ཐུབ་པའི་གི་རྗེས་འཇུག་དེ་དེ་ནས་ལམ་ཁ་བདེ་པོ་ད་བདེ་བར་གཤེགས་པ་ཟེར་གི་ཡོད་རེད། དེ་ནས་རང་གིས་རང་ལ་དཀའ་ལས་སྡུག་པོ་ཟེར་བ་རེད། བུ་སུ་སྡུག་པོ་དེ་འདྲ་མ་བྱས་པ་བྱས་ནས་སེམས་པ་སྐྱིད་པོ་བྱས་ནས། དེ་ནས་དཀོན་མཆོག་དང་བླ་མ་ལ་ཁོ་རང་ད་དེ་བསླུ་བ་མེད་པ་རེད་བསམ་ནས་ཡིད་ཆེས་འདྲ་པོ་དེ་གནད་འགག་ཆེན་པོ་ཞིག་པོ་མེད་འགྲོ།